འོ་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་སྐྱ་སེར་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ཁ་རྩང་ཡང་ང་རང་ཚོ་ཚོགས་མི་གཅིག་གིས་དྲི་བ་འདྲ་ཅིག་ཅི་ཞིག་གསུངས་ཤག་དེ་ཕལ་ཆེར་ང་ལ་གསུང་གི་ཡོད་ཡིན་པ་འདྲ། དེ་ཡིན་ན་ང་ཅིག་ཁ་ལྕོག་འདྲ་ཅིག་དུས་ཚོད་འདྲ་ཅིག་མ་རག་ནས་ད་ལྟ་བར་དུ་ཅིག་ཕར་ལན་ཞུ་ཡ་འདྲ་ཅིག་རག་མ་སོང་། དེ་ནི་དགོངས་དག་ཞུ་ཡ་ཡིན། དེ་གི་དྲི་བ་དེ་སྤྱིར་བཏང་ད་བསྔོ་བ་དང་སྨོན་ལམ་གྱི་སྐོར་དེ་འདྲས་ཅིག་ཧོ་ག་འདྲ་བྱེད་དགོས་ཟེར་ཡ་གཅིག་དེ་རེད་ཤག་དེ་བསྔོ་བ་དང་སྨོན་ལམ་ད་ཁ་རྩང་སྦྱོར་དངོས་རྗེས་གསུམ་ཟེར་འདུག་སྦྱོར་བ་སེམས་བསྐྱེད། དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བས་ཡོངས་སུ་ཟིན་པ་ན། ཐར་ལམ་བགྲོད་པའི་ཤེས་པ་རྣམ་གསུམ་དང་ཐབས་མཁས་རྣམ་གསུམ་རེད་གསུངས་ནས། ཧོ་དེ་འདྲས་གསུངས་ཡོད་རེད་ཟེར་ནས་དམ་པ་རྣམ་གསུམ་གྱི་སྐོར་དེ་གང་ཤེས་ཤེས་འདྲ་བོ་དེ་མ་གོ་ཅི་བདེ་བྱས་ནས་སྔོན་མ་མང་པོ་ཅིག་བཤད་ཚར་རེད། དེ་དེ་ཚོ་ཅིག་རིམ་པས་རིམ་པས་སྒྲ་ཐོག་འཁོར་ལོ་གཅིག་གི་ནང་ལ་བཙུགས་ཐུབ་ན། དེ་ནི་ང་རང་ཚོ་ང་སྐྱིད་པོ་ཅིག་གི་སྒེར་ཐད་ནས་བསམ་བཏང་ན་ཡང་བསྐྱར་ཡང་བསྐྱར་ཅིག་བཤད་ནི་མི་དགོས་པ་ཅན་གྱི་ཁྱེད་རང་ཚོ་ཤེས་འདོད་མཁན་དང་ཉན་འདོད་མཁན་སུ་ཡོད་ན་དེ་ཉན་དུ་ཆོག་པ་ཅིག་དེ་ཕན་ས་རེད། ཅིག་བཟོ་རོགས་གྱིས་ཟེར་ནས་རེ་སྐུལ་མང་པོ་ཞུས་ཡིན། དེ་དང་མཉམ་དུ་ད་བདེ་བ་ཅན་གྱི་སྐོར་དེ་རེད། སངས་རྒྱས་སྨན་བླ་གི་སྐོར་དེ་རེད། སྦྱོར་དངོས་རྗེས་གསུམ་དེའི་སྐོར་གསུངས་ཡོད་རེད། དེ་ད་ལྟ་བར་དུ་སྒུག་བསྡད་དུས་སངས་རྒྱས་སྨན་བླ་གི་སྐོར་དེ་དང་བདེ་བ་ཅན་གྱི་སྐོར་དེ་དེ་སྒྲ་ཐོག་འཁོར་ལོའི་ནང་ལ་ཡང་བསྐྱར་ཉན་རྒྱུ་ཡོད་པ་ཅན་གྱི་བཟོས་ནས་འདི་ན་གཏོང་གནང་བཞག་འདུག་བཀའ་དྲིན་ཆེ། ང་རང་སྒེར་གཅིག་པུའི་སྒོ་ནས་ཡང་བསྐྱར་བཤད་མི་དགོས་པ་ཕན་གྱི་འདུག་ཟེར་ནས་དེ་འདྲ་ཡིན། དེ་དེ་དང་ཕྱོགས་གཅིག་ཏུ་ད་ཡོད་རེད། སྦྱོར་དངོས་རྗེས་གསུམ་གྱི་སྐོར་དེ། ད་ཉི་མ་ཁ་ཤས་ཙམ་ད་རུང་ཅིག་སྒུག་བཞག་ན། ཁོང་རྣམ་པ་རྣམས་ཀྱིས་སྒྲ་ཐོག་འཁོར་ལོ་ནང་བཅུག་འོང་ན་ཅི་ཤེས་བསམ་ནས་ང་རང་རེ་བ་དེ་འདྲ་ཅིག་ཡོད་དྲག་གལ་སྲིད་དེ་འདྲའི་ཅན་གྱི་བྱུང་སོང་ན། དེ་ནི་སྐབས་དེ་དུས་འོ་ཉན་འདོད་ཡོད་མཁན་སུ་ཡོད་པ་དེ་ཞིག་ཉན་ཡོད་པ་ན་དེ་ནི་འགྲིག་འགྲོ་རྒྱུ་ཅན་གྱི་རེད་མ་གཏོགས་ང་གིས་ཡང་བསྐྱར་བཤད་དགོས་ས་མ་རེད་བསམ་པ་འདྲ་བོ་དེ་འདྲའི་ཅིག་དྲན་ཚུལ་ཅིག་ཡོད་དྲག་འོ་གཅིག་དེ་རེད། དེ་གཅིག་ཁྱེད་རིགས་ག་རེ་ཟེར་གི་ད་ལོ་ཉུང་ཕོ་གསར་མོ་གསར་སུ་ཡིན་ན་ནང་པའི་ཅིག་སེམས་པ་བཟང་པོ་དེ་གལ་ཆེན་པོ་རེད་མ་གཏོགས་གཞན་དག་གང་ཡང་དགོས་ཀྱི་མ་རེད་ཟེར་ཏེ་དེ་འདྲའི་མང་པོ་ཅིག་འདུག་དེ་དེ་འདྲའི་རེད་པས་ཟེར་ཡ་འདྲ་ཅིག་གི་སྐད་ཆ་གཅིག་དེ་རེད་འདུག་ད་དེ་ལ་ལན་དེ་འོ་ཧ་ལམ་ཤོག་ཤོག་སྔོན་མ་མང་པོ་ཅིག་ཞུས་ཚར་རེད། མི་ཁ་ཤས་ཀྱིས་དེ་ཟེར་གྱི་རེད། འོ་ཆོས་སྒྲུབ་དགོས་མ་རེད། དབང་ཞུ་དགོས་མ་རེད། ཁྲུས་ཞུ་དགོས་མ་རེད། མ་ཎི་འདོན་དགོས་མ་རེད། དགེ་རྩ་སྒྲུབ་དགོས་མ་རེད། ཚེ་ཐར་བྱེད་དགོས་མ་རེད། གང་ཡང་གི་ཅིག་ལུས་ངག་བྱེད་དགོས་མི་བྱས་ན་གང་ཡང་ཕན་གྱི་མ་རེད། སེམས་པ་རེད། སེམས་པ་ཟེར་ནས་སེམས་པ་བཟང་པོ་ཅིག་བྱས་བསྡད་ན་དེ་ནི་འགྲིག་ཚར་རེད་ཟེར་ནས། དེ་འདྲའི་གསུངས་བསྡད་མཁན་ང་རང་ཤ་མང་པོ་མཐོང་ཐོས་རིག་གསུམ་མང་པོ་ཞིག་བྱུང་མྱོང་ཟེར་ནས་སྔོན་མ་མང་པོ་ཞུས་ཚར་རེད། དེ་དེ་རིང་ཡང་བསྐྱར་ཁྱེད་ལ་དེ་འདྲ་རང་རེད། དེ་དེ་ཟེར་མཁན་དེ་ད་ཅི་བདེན་པ་མ་རེད་ཟེར་ཡ་ཡོད་མ་རེད། བདེན་པ་རང་རེད། གང་ཡིན་ཟེར་ན་སེམས་བསྐྱེད་ནས་སངས་རྒྱས་ཀྱི་བར་དུ་ལ་ཅིག་ཞེ་ས་ཞུས་དང་མ་ཞུས་ཀྱི་ཁྱད་པར་ཅིག་ཡོད་རེད་མ་གཏོགས་ཞེ་ས་མ་ཞུས་ན་ནི་ལུས་ངག་ཡིད་གསུམ་ཟེར་རེད། ཞེ་ས་ཞུས་བཞག་ན་ནི་སྐུ་གསུང་ཐུགས་གསུམ་ཟེར་ནས་སྲོག་ཆགས་ཐམས་ཅད་ལ་ཡང་ལུས་ངག་ཡིད་གསུམ་དང་སྐུ་གསུང་ཐུགས་གསུམ་ད་དེའི་རྣམ་པ་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་དེ་ནི་གལ་ཆེ་ཤོས་དེ་སེམས་རང་རེད། སེམས་བཟང་པོ་བྱེད་རྒྱུ་དེ་གལ་ཆེ་ཡ་རེད་མ་གཏོགས་ལུས་བཟང་པོ་དང་ངག་བཟང་པོ་དེ་ག་དེ་ག་ཚོད་ཆེ་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་དེ་འདྲའི་ཟེར་བསྡད་མཁན་གྱི་རིགས་དེ་བདེན་པ་མ་རེད་ཟེར་ཡ་ཅིག་མེད་མཁན་ཅན་གྱི་རེད། གལ་ཆེ་བ་ཅིག་སེམས་རེད། སེམས་བཟང་པོ་ཅིག་ཡོད་དགོས་རེད། ལུས་ངག་ཡིད་གསུམ་ཀ་དེ་བཟང་པོ་ཅིག་ཡོད་དགོས་རེད། དེའི་ནང་ནས་ཀྱང་སེམས་བཟང་པོ་དེ་གལ་ཆེ་ཤོས་དེ་རང་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་འདྲའི་ཟེར་མཁན་རེད། དེ་མཐའ་གཅིག་ཏུ་མ་རེད་ཟེར་ཡ་ཅིག་ནི་རྩ་ནས་མ་རེད། སྐྱེ་བོ་བདེན་པ་རེད་ཟེར་ནས་ཞུ་ཡ་ཅིག་རེད་ཤག་དེ་ཡིན་ན་ཡང་སེམས་བཟང་པོ་ཅན་གྱི་བྱེད་རྒྱུ་དེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ངག་གི་སྒོ་ནས་དགེ་བ་རྣམ་པ་བཞི་པོ་སྒྲུབ་དགོས་ཀྱི་མ་རེད། ལུས་ཀྱི་སྒོ་ནས་སྡིག་པ་རྣམ་པ་གསུམ་པོ་དེ་ཕར་སྤངས་ནས་ལུས་ཀྱི་དགེ་བ་རྣམ་པ་གསུམ་པོ་ཚུར་སྒྲུབ་དགོས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་ཟེར་ན་ནི། དེ་བདེན་པ་རྩ་ནས་མ་རེད་བསམ་གྱི་འདུག་དེ་རྒྱུ་མཚན་གང་ཡིན་ཟེར་ན་དེ་འདྲའི་ཙམ་གཅིག་གིས་སེམས་བཟང་པོ་ཅིག་ང་ལ་ཡོད་ཟེར་ནས་ལུས་ཀྱི་དགེ་ལས་རྣམ་པ་གསུམ་དེ་ཕར་མ་སྤངས་ནས་ལུས་ཀྱི་དགེ་བ་གསུམ་པོ་ཚུར་རྩ་ནས་སྒྲུབ་མི་དགོས་བསྡད་པ་དང་འགྲིག་བསྡད་མཁན་ཅིག་ཡིན་གྱི། ངག་གི་རྣམ་པ་བཞི་དག་དེ་ཕར་སྤོང་མི་དགོས་པ། ངག་གི་དགེ་བ་བཞི་པོ་དེ་ཚུར་སྒྲུབ་རྩ་ནས་མི་དགོས་པ། ཁ་རོག་ང་སེམས་བཟང་པོ་ཅན་ཅིག་ཡིན་ཟེར་བསྡད་དགོས་པ་ཙམ་གཅིག་འགྲིག་བསྡད་ཀྱི་ཡོད་ན། ཨ་ནི་སྟོན་པ་དེ་བཞིན་གཤེགས་པ་གིས་ལོ་6་གི་བར་དུ་ཆུ་བོ་ནཻ་རཉྫ་ནའི་གི་འགྲམ་དུ་ལ་དཀའ་སྤྱད་ག་རེ་བྱས་འདུག་སྡུག་རུས་ག་ཚོད་བརྒྱབ་འདུག་སྙིང་རུས་ག་ཚོད་བསྐྱུངས་འདུག་དེ་དེ་གི་ལུགས་སྲོལ་དང་ལམ་ལུགས་དེ་དེ་སྟོན་པ་ཤཱཀྱ་ཐུབ་པ་ཁོ་ནོར་རེད་པས་ཟེར་ནས་འོ་དེ་འདྲའི་གསུང་མཁན་གྱི་རིགས་དེ་ལ་ཕར་དྲི་ཡ་རེད་ཤག་འོ་ག་ གལ་སྲིད་སེམས་བཟང་པོ་ཅིག་ཡོད་པ་ཙམ་གྱིས་འགྲིག་བསྡད་ཀྱི་ཡོད་ན། ཤཱཀྱ་ཐུབ་པ་ལ་སེམས་བཟང་པོ་དེ་རྩ་ནས་མེད་ནས། དེ་ནས་ལུས་ཀྱི་དཀའ་སྤྱད་བྱས། ངག་གི་དཀའ་ངལ་བརྒྱབ། སེམས་ཅན་གཞན་གྱི་དོན་དུ་ཐེག་པ་རིམ་པ་གསུམ་དང་དགུ་ལ་སོགས་པའི་ཆོས་འཆད་ཉན་མང་པོ་ཅན་གྱི་བྱས་བསྡད་པ་དེ། ཤཱཀྱ་ཐུབ་པ་ཁོ་རང་སེམས་བཟང་པོ་དེ་མེད་ནས། དེ་སེམས་བཟང་པོ་དེ་གིས་མ་འདང་ནས་ཁོ་གིས་དེ་འདྲའི་སྡུག་རུས་རྒྱག་བསྡད་པ་རེད་པས་ཟེར་ནས་ཅིག་ཡང་ན་དེ་ནི་སེམས་བཟང་པོ་ཅིག་ཡོད་པ་ཙམ་གྱིས་འགྲིག་བསྡད་མཁན་ཅིག་གིས་དེ་དཀའ་སྤྱད་སྙིང་རུས་བྱེད་དགོས་ཀྱི་མེད་ན། དེ་ནི་ཤཱཀྱ་ཐུབ་པ་གིས་ལོ་དྲུག་བར་དུ་ག་རེ་བྱས་ནས་སྡུག་རུས་དཀའ་ངལ་རྒྱག་རེད་པས་ཟེར་བྱས་ནས། ད་ཕར་བཀའ་འདྲི་ཞུ་ཡ་དེ་འདྲའི་ཅིག་རེད་ཤག་ཟེར་ནས། དེ་གཉིས་པོ་གང་རུང་གཅིག་བདེན་ན་གཅིག་རྫུན་པ་ཡིན་པ་ཐག་ཆོད་རེད། མ་གཏོགས་གཉིས་ཀ་བདེན་པ་ཟེར་ཡ་ཅན་གྱི་དེ་ནི་འགྲོ་ཐུབ་ཡ་ཅིག་མི་འདུག་ཟེར་ནས། འོ་དོན་དག་གཅིག་འོ་ཁྱེད་ལ་གསལ་བཤད་བྱེད་རྒྱུ་དེ་རེད་ཤག་དེ་ནས་ཡང་དྲི་བ་གཅིག་ལ་ཁྱེད་ཀྱིས་ག་རེ་གསུང་གི་འདུག་ཟེར། ད་ཤ་རྩ་ནས་མི་ཟ་བ་གཅིག་དང་། ཤ་ཟ་གི་མེད་ཟེར་ནས་ཁས་ལེན་བྱེད་དགོས་པ་དེ་གཉིས་པོ་དེ་ཤ་མི་ཟ་བ་འདྲ་འདྲ་རེད་དེ། ཨ་ནི་ཤ་སྤོང་བའི་གི་དགེ་རྩ་དེ་བོ་གཅིག་པ་རེད་པས་ཟེར་ནས་ཁྱེད་དྲི་བ་གཅིག་དེ་ཡིན་ས་རེད། དེ་གཉིས་གཅིག་པ་རྩ་ནས་མ་རེད་ཟེར་ནས་ཞུ་གི་ཡོད། ཤ་རྩ་ནས་མི་ཟ་ཟེར་ལས་དམ་བཅའ་ཡང་མེད། ཁས་ལེན་མེད། སྡོམ་པ་རྩ་ནས་མེད་ནས། རང་ཉིད་རྩ་ནས་ཅིག་ལུང་མ་བསྟན་གྱི་དེ་ཤ་མི་ཟ་བ་མ་བཟོད་པ་ཅན་གྱི། མི་ཟ་བ་དེ་ཅིའི་ཆེད་དུ་ཡིན་པ། གང་གི་ཆེད་དུ་ཡིན་པའི་ཀུན་སློང་རྣམ་དག་ཅིག་ཞིག་རྩིས་རྩ་ནས་མ་ཟིན་པ། ཤ་མི་ཟ་བ་ཙམ་གྱིས་དགེ་རྩ་དོན་དུ་འགྲོ་གི་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད་ཟེར་ནས། འོ་དེའི་དོན་དག་དེ་སྔོན་མ་མང་པོ་ཞུས་ཚར་རེད། དཔེར་ན་སྲོག་ཆགས་ལུག་གིས་ཤ་ཟ་གི་མ་རེད་དེ། རྟ་ཕལ་ཆེར་ཤོ་ཤ་ཟ་གི་མ་རེད་དེ། ཡིན་ན་ཡང་ཁོ་ལ་སྲོག་གཅོད་སྤོང་བའི་གི་དགེ་རྩ་ཁོ་ལ་ཐོབ་དགོས་ཟེར་ན། ག་འདྲས་ཐོབ་ཀྱི་ཡོད་ན། སེམས་ཅན་ཐམས་ཅད་སྲོག་བསྐྱབས་པའི་གི་དགེ་རྩ་དེ་ཁོ་ལ་ག་འདྲས་ཐོབ་ཀྱི་ཡོད་ན། ཚེ་ཐར་བྱས་པའི་དགེ་རྩ་འོ་དེ་ནི་རྟ་དང་ལུག་དེ་ལ་ག་འདྲས་ཐོབ་ཀྱི་རེད་པས་ཟེར་ནས། འོ་གནད་འགག་དེ་དང་གཅིག་པ་རེད། དེ་ཡིན་དུས་ཀུན་སློང་ག་གུ་ཅིག་མེད། ལུང་མ་བསྟན་ཅིག་བྱས། ཤ་ཡང་མ་ཟོས་ཅིག་མ་དགའ་བ་རྒྱུ་མཚན་བཤད་པ་ཡིན་ན། ག་རེ་ཞིག་གི་རྒྱུ་མཚན་དེ་བཤད་པ་ཙམ་གྱིས་རེད་མ་གཏོགས། སྤྱོད་པའི་གི་ཁས་ལེན་སྡོམ་པ་ལ་སོགས་པ་གང་ཡང་མེད་དེ། ཤ་མ་ཟོས་པ་ཙམ་གྱིས་ལུང་མ་བསྟན་པའི་ལས་རང་རེད་མ་གཏོགས། སྤྱོད་པའི་དེ་དགེ་བར་འགྲོ་བ་ཅིག་དང་། དགེ་རྩར་འགྲོ་གི་ཟེར་ན་དཀའ་ལས་ཁག་པོ་རེད་ཟེར་ནས་འོ་ཞུ་རྒྱུ་གཅིག་དེ་རེད། དེ་ཁས་མི་ལེན་པའི་གི་དཔེར་ན་ཁས་ལེན་བྱས་ནས་དེ་ནི་ཤ་མི་ཟ་བའི་གི་རེད་ཀྱི་ཡོད་རེད། ད་དེ་ཤ་མི་ཟ་བའི་གི་ཁས་ལེན་དགོས་པའི་གི་དང་པོ་རྒྱུ་མཚན་ག་བ་ལ་ཐུག་དེ་རེད། ཀུན་སློང་དེ་ཀུན་སློང་རྣམ་པ་བཅོས་དགོས་ཀྱི་ཡོད་རེད། ཀུན་སློང་དེ་ག་རེ་རེད་ཟེར་དུས། ང་གིས་ཤ་ཟོས་སོང་ན་སྲོག་ཆགས་མང་པོ་ཅིག་བསད་འགྲོ་ས་རེད། ང་གིས་ཤ་དེ་མ་ཟོས་ན་སྲོག་ཆགས་མང་པོ་སྲོག་བསྐྱབས་ཐུབ་ས་རེད། དེའི་རྒྱུ་མཚན་དུ་བྱས་ནས་སེམས་ཅན་མར་གྱུར་པའི་སེམས་ཅན་མང་པོ་ཅིག་སྲོག་ཡར་བསྐྱབ་ཡག་གི་ཆེད་དུ་ལ་ངས་ད་ནས་བཟུང་སྟེ་ཤ་མི་ཟ་བསམ་པའི་གི་ཀུན་སློང་གཅིག་དེ་དགོས་ཀྱི་ཡོད་རེད། ད་ནས་བཟུང་སྟེ་མ་རང་གི་མར་གྱུར་པའི་སེམས་ཅན་གྱི། རང་གི་མར་གྱུར་པའི་གི་སེམས་ཅན་གྱི་སྲོག་ཕར་མི་འཕྲོག་པ་མ་ཟད། རང་གི་མར་གྱུར་པའི་སེམས་ཅན་གྱི་སྲོག་ཚུར་བསླུ་ཡག་དང་ཡར་བསྐྱབ་ཡག་གི་ཆེད་དུ་ལ་ཨེ་ནི་ང་གི་ཤ་དེ་མི་ཟ་བསམ་པའི་གི་ཀུན་སློང་རྣམ་དག་དེ་འདྲའི་ཅིག་གི་ཁུར་དགོས་ཀྱི་ཡོད་རེད། ཀུན་སློང་རྣམ་དག་དེ་ཁུར་བའི་གི་སྟོབས་ཀྱི་སྒོ་ནས་དེ་ནི་སྡོམ་པ་དང་ཁས་ལེན་ཞུ་ས་བྱས་པའི་ཡུལ་ལྷ་བླ་མ་ཡིན་ན་འདྲ། དེ་ནང་གི་སྐུ་གསུང་ཐུགས་རྟེན་གྱི་རྟེན་ཁྱད་པར་ཅན་གྱི་མདུན་དུ་ཡིན་ན་འདྲ། དེ་ནི་དམ་བཅའ་ཅིག་བཞག་ནས། ཡང་ན་ངས་འདི་ནས་ཀྱི་ཟླ་བ་1། ཟླ་བ་10། ཟླ་བ་20་ཟེར་འདྲ། ལོ་1་ཚེ་གཅིག་ལ་སོགས་པའི་དུས་ཚོད་གཏན་འབེབས་བྱས་ནས་དེ་འདྲའི་རིང་གང་ལ། ཨེ་ནི་ད་གིན་གྱི་ཀུན་སློང་རྣམ་དག་བཅོས་དགོས་ཀྱི་དེ་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་སྲོག་གི་འཚེ་བ་སྤོང་ཡག་གི་ཆེད་དུ་ལ་ངས་ཤ་མི་ཟ་ཟེར་ནས་དམ་བཅའ་ཅིག་བཞག་ཡང་ན་ངས་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྲོག་ཡར་བསྐྱབ་ཡག་གི་ཆེད་དུ་ལ་ངས་ཤ་དེ་མི་ཟ་བསམ་པ་ཅིག་ཀུན་སློང་དེ་དང་ཁས་ལེན་དམ་བཅའ་དེ་འདྲའི་ཅིག་བཞག་ན། དེ་ཤ་མ་ཟོས་པ་དེ་དེ་ནི་སྡོམ་པ་ཟེར་ཡ་དང་སྡོམ་དང་སྡོམ་མིན་བར་སྡོམ་རྣམ་པ་གསུམ་གྱི་ནང་ནས་སྡོམ་པ་ཆགས་འགྲོ་གི་རེད། དེ་འདྲའི་སྡོམ་པ་དེ་ཞུས་ནས་སྡོམ་པའི་གི་ཁས་ལེན་དེ་བྱས་ཚར་སོང་ན། དེ་ནི་ད་ལྟ་ཕྱི་སོ་སོ་ཐར་པའི་ནང་གི་ན། ད་སྲོག་གཅོད་སྤོང་བའི་གི་ཚུལ་ཁྲིམས་ཟེར་བ་ནང་བཞིན་ཅན་གྱི་གི་ཁོ་ཚུལ་ཁྲིམས་སྡོམ་པའི་གི་ངོ་བོར་གྱུར་ཚར་རེད། ཁས་ལེན་བྱས་པ་ཀུན་སློང་རྣམ་དག་དེ་གི་སེམས་ནས། དེའི་སྟོབས་ཀྱི་སྒོ་ནས་ཁས་ལེན་ས་བྱས་པའི་ཡུལ་གཅིག་ལ་ང་རང་གི་ཁས་ལེན་དམ་བཅའ་བཞག་བཞག་པ་ཅན་གྱི་ཡིན་དུས་ཁས་ལེན་པ་པོ་གི་གང་ཟག་ལེན་ས་བྱས་པའི་གི་ཡུལ། ལེན་རྒྱུ་ཅན་གྱི་བྱ་བ། ལེན་པའི་གི་དུས་ཚོད་ཐམས་ཅད་ཚང་མ་དེ་འཛོམས་པའི་ཚང་བའི་སྟོབས་ཀྱི་སྒོ་ནས་ཁས་ལེན་དེ་བྱས་བཞག་པ་ཡིན་ན། ད་དེ་གི་ཤ་མ་ཟོས་པ་དེ་དེ་ནི་སྡོམ་པ་ཟེར་གྱི་དང་སྡོམ་པ་ཚུལ་ཁྲིམས་ཟེར་དེའི་ངོ་བོར་ཆགས་འགྲོ་གི་རེད། དེ་ཁས་ལེན་སྡོམ་པ་དེ་ཡོད་ཚར་དུས་དམ་བཅའ་དེ་ཡོད་ཚར་ནས་བཟུང་དེ་ལ་སྡོམ་པ་ཟེར་གྱི་དེ་ཆགས་འགྲོ་གི་རེད། དེའི་སྡོམ་པ་དེ་སྲུང་བའི་གི་ཆེད་དུ་སྲུང་བའི་གི་སྟོབས་ཀྱི་སྒོ་ནས་དེ་ནི་ཁྱོད་ཀྱི་ཤ་མ་ཟོས་པ་ཐམས་ཅད་ཚང་མ་དེ་དེ་ནི་དགེ་རྩ་ཡང་ལྷག་བཅས་ཀྱི་ཆགས་འགྲོ་གི་རེད། ཁས་ལེན་སྡོམ་པ་དེ་ཡོད་ཀྱི་ཡོད་ཀྱི་སྡོམ་པ་དེ་མ་སྲུང་ནས་ཡང་ཁ་ཤ་དེ་ཟོས་བཞག་ན་ཡང་དེ་གི་ཤ་ཟོས་པའི་ཉེས་དམིགས་དེའོ་ཆེ་གི་རེད། དེ་བྱས་པའི་རྒྱུ་མཚན་དེ་ག་བ་ཐུག་བསྡད་ཡོད་རེད་ཟེར་ན། ཅིག་ཤ་མ་ཟོས་པ་དེ་གི་ཀུན་སློང་རྣམ་པར་དག་པ་ཅིག་གི་སྟོབས་ཀྱི་སྒོ་ནས་ཤ་མི་ཟོས་པའི་གི་དགེ་རྩ་ཅིག་རང་བཞིན་གྱི་དགེ་རྩ་ཅིག་ཡོད་བསྡད་ཀྱི་ཡོད་རེད། ཤ་ང་དུས་ད་ནས་བཟུང་སྟེ་དེ་འདྲའི་ཇི་སྲིད་དེ་འདྲའི་ཅིག་གི་དུས་ཚོད་དེ་གི་བར་དུ་ལ་ངས་ཤ་མི་ཟ་ཟེར་བའི་གི་ཁས་ལེན་དམ་བཅའ་དངོས་སུ་བཞག་བཞག་དུས་དེ་སྡོམ་པ་སྲུང་དགོས་པ། བསྲུང་བྱ་གི་སྡོམ་པ་བླངས་ནས། བསྲུང་བྱ་གི་སྡོམ་པ་དེ་ཉིད་མི་ཉམས་པ་ཅིག་ཏུ་ཡང་ནས་ཡང་དུ་བསྲུང་བཞག་པའི་གི་སྡོམ་པ་ཚུལ་ཁྲིམས་བསྲུངས་པའི་གི་དགེ་རྩ་དེ་དགེ་རྩ་རྣམ་པ་གཉིས་ཡོད་འདུག་གི་ཡོད་རེད། ཁྱོད་ལ་དེ་བྱས་ནས་ཁྱོད་ལ་དགེ་བ་དེ་སྟོབས་ཆེན་ཐོབ་གི་རེད་ཟེར་ཡག་གི་གནད་འགག་གཅིག་དེ་རེད། འོ་ད་སྡོམ་པ་ཚུལ་ཁྲིམས་དེ་ཡོད་བཞིན་ཡོད་བཞིན་ལ་མ་བསྲུངས་ནས་ཤ་དེ་ཟོས་ན། དེ་ནས་ཡང་ཁྱོད་ལ་སྡིག་པ་རྣམ་པ་གཉིས་ཐོབ་ཡོང་གི་རེད། གང་ཡིན་ཟེར་ན། ཤ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ཏེ་ཤ་རང་བཞིན་གྱིས་ཟོས་པའི་གི་སྡིག་པ་གཅིག་དེའི་སྟེང་དུ་ལ་སྡོམ་པ་དང་འགལ་ནས། སྡོམ་པ་དམ་བཅའ་དེ་དང་ཕྱིན་ཅི་ལོག་སོང་བའི་རྒྱུ་མཚན་སྡོམ་པ་ཤོར་བ་དང་སྡོམ་པ་དང་འགལ་བའི་གི་སྡིག་པ་དེ་གཅིག་སྡིག་པ་གཉིས་ཐམ་པ་དེ་དེ་ཁྱོད་ལ་སླེབས་ཀྱི་ཡོད་རེད་ཟེར་ནས། འོ་ད་གསལ་བཤད་ཞུ་རྒྱུ་ཅིག་ཡིན། འོ་དེ་འདྲ་ཡིན་ས་རེད། ཅིག་གི་ཁ་སང་དྲི་བ་དེ་གི་དོན་དག་འདྲ་པོ་དེ་འདྲ་ཡིན་དུས་ཅིག་དེ་ག་ཚོད་ཀུན་སློང་ལུང་མ་བསྟན་ཅིག་གདོད་ནས་ཤ་མི་ཟ་བ་ཅིག་དང་ཀུན་སློང་རྣམ་པར་དག་པ་ཅིག་གིས་ཡོངས་སུ་བསྲུངས་ནས་དེའི་སྟོབས་ཀྱི་སྒོ་ནས་ཁས་ལེན་གྱི་སྡོམ་པ་ཡོངས་སུ་ལེན། སྡོམ་པ་ལེན་ཚར་བའི་གི་སྡོམ་པ་དེ་ཡོངས་སུ་བསྲུངས་བཞག་པ་དེ་ནི་དགེ་རྩ་ཡང་རྦད་དེ་ཁོ་རང་གནམ་ས་གི་ཁྱད་པར་ཆགས་འགྲོ་གི་ཡོད་རེད་ཟེར་ནས། འོ་ཞུ་རྒྱུ་ཅིག་དེ་རེད་ཤག་དེ་ཤ་མི་ཟ་བ་གཅིག་པོ་མ་རེད། ནང་པའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་བ་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་བསྡད་པ་དེ་སོགས་ཐམས་ཅད་ཚང་མ་དེ། སྡོམ་པ་དམ་བཅའ་བཞག་པའི་སྟོབས་ཀྱི་སྒོ་ནས་དེ་ནི་སྡོམ་པ་ཆགས་ཀྱི་རེད་མ་གཏོགས་དམ་བཅའ་རྩ་ནས་མ་དགོས་ན་སྡོམ་པ་ཆགས་ཡ་ཡོད་མ་རེད། སྡོམ་པ་མི་ཆགས་ཚར་དུས་དེ་བསྲུངས་པའི་གི་ཕན་ཡོན་ཡང་དེ་ནི་ཐོབ་འོང་རྒྱུ་ཅི་ཡོད་མ་རེད། འོ་དེ་འདྲ་ཡིན་དུས། ཐོག་མར་ཀུན་སློང་བཟང་པོ་སྔོན་དུ་འགྲོ་བ་དེའི་སྟེང་དུ་ལ་སྡོམ་པའི་དམ་ཚིག་བཞག་རྒྱུ་འོ་དེ་ཚོ་ཐམས་ཅད་དཔེ་གལ་ཆེན་པོ་རེད་ཟེར་ནས་འོ་ཞུ་རྒྱུ་དེ་འདྲ་རེད་ཤག་བཀའ་དྲིན་ཆེ།